བར་པར་ཊི་སླེབས་འདུག་བར་པར་ཊི་ཚོ། ད་འགྲོ་ཡ་ད་འདི་ནང་འཛུལ་ནས་འགྲོ་ཡ་རེད། ང་སྟོན་གྱི་སྟོན་གྱི་བྱེད་དོ། རྔན་པ་ཞིག་སྤྲད་ཡོད་ས་རེད་བསམ་བསམ་འདུག་རེད་ཞུ་མི་ཐུབ། ད་དངོས་གནས་ལྟ་ཡ་ད་དེ་རིང་ང་བར་པར་ཊི་འདི་ལ་འོང་། འདི་ངས་མེ་ཤོར་དུས་ཀྱི་ཚོར་བ་དང་ད་ལྟ་ཅིག་ལྟ་བ་ཨ་མ་ཧང་སང་ཡ། ན་མ་སྟེ། ཨ་མ་འདི་འདྲའི་སྤྱོད་པ་ཡག་པོ། ཨ་ནི་མི་འདི་ཚོ་ཅིག་ལྟ་རོ། ན་མ་སི་ཀར་ན་མ་སི་ཀར། ཨ་མ་མི་འདི་ཚོ་གོ་ཅིག་ལྟ་བ་ར་ངའི་རོགས་པ་འདི་ཚོ། ང་ཚོ་འདི་རེད་ད། ཀཐ་མན་ཌུ་བྲོ་ར་ཆང་behind the scene དེ་ཚོ། སྤྲད་ཡོད་བསམ་བསམ་འགྲོ་འདུག་ར། མི་ཡག་པོ་རེད་ད། དངོས་གནས་ཚོང་ལ་ཉེ་རེད། ཁོ་ཚོ་གཉིས་ག་ནས་ཡོད་ནས་ཅིག་ལྟ་བ་ར། ད་འདུག་ད་དངོས་གནས་འགྲིག་འདུག་ད། ད་ག་བ་ཡིན་ན་ད་ང་ནི་ཁ་པར་འདི་ངའི་ལག་པ་བརྗེད། ཁ་པར་འདི་ངའི་ལག་པ་བརྗེད། ད་ངས་ཁོ་ཚོ་གཉིས་ག་བ་འདུག་ལྟ་བ་ར། ཝའོ། ཡ་ལགས་བློ་བཟང་། ཨ་མ་ཁྱོད་འདི་ལས་ད་ཡ། ཅི་ཡི་ད་ཡ་ཁོ། འོ་དེ་རེད་ལ་ཁོ། འདི་ནི་ཁྱེད་རང་ག་ཚོད་སྐྱིད་ན་སྐྱིད། འདི་ནི་ཁྱེད་ག་ཚོད་སྐྱིད་ན་སྐྱིད་སེམས་ཁྲལ་མེད་ད། ཡོ་ནི་ནི་དྲ་དང་ང་ལ་གོ་རེ་ཟ་ཅང་། དེ་ཡང་མ་རེད། སྐྱིད་པོ་རེད། ཡ་ད་ཁྱེད་རང་གཉིས་འདི་ར་ཝེ། ཁ་ལ་བྲོ་ར་ཁྲོམ་བ་ཅི་ད་འདི་ཉོབ་ཏ་རྒྱལ་ཡོད་དོ། Mix spicy ག་རེ། ག་རེ་ཟ། མ་ས་ལ་ཅ་ན་དོ། ཇོ་རུ་འོ་དུས་ལྟོ་ད་ཁྱོད་ལྟོ་ད་ངས་ཧ་མི་གོ། ངས་ཞེ་དྲག་ཧ་མི་གོ། ད་ཨ་མ་དེ་ཞུ་ཉོས་ཟེར་ད་ཝེ། དེ་འདི་ནོ་ལོ་ཞུ། ཨ་ཚ་རེད་ལ། ཧ་ལམ་མ་སོང་ན་སྤྲད་ཡོད་པ་འདྲ་བོ་བྱེད་དུ་ད་ཨ་རེད། སྤྲད་དེ། ཨའི་ཤི་རེད་ང་ཚོ། ཨ་མ་མ་མ། སྤྲེལ་མ་འདྲ་བོ་དེ་ལས་ཡོད། ད་སྤྲེལ་མ་འདྲ་བོ་ཨ་མ་ད་ག་རེ་ཉོ་ཉོ་འདུག་ཡ་ཕྱི་མེ། ད་འགྲོ་རམ་པེ་ས་ནི་ད་ག་ཚོད་ཉོ་ཉོ་འདུག་ད་སྒེར་སེམས་དེ་དགོས་མི་འདུག་ཧ་གོ་བྱུང་གི། ཡ་སྤྲེལ་མ་འདྲ་བོ་དེ་ལས། ཨ་དེ་དེ་ལས་འདུག་ཨ་ལ་ལ། འདི་འདུག་དེ་ཅ་ན་འདྲ་བོ་དེ་མང་པོ་འདུག་བ་དམ་ཟ་ཡི་རེད། སི་པའི་སི། བ་དམ་འདྲ་བོ། འདི་ཟ་ཡི། སི་པའི་སི་འདྲ་བོ། ཨ་ར་ཡང་སི་པའི་སི་འདྲ་བོ་ཡག་པོ་འོ་དེ། ཨ་མ་ཞུ་རྫིག་པོ་བཟོ་འདུག་ད་ང་འགྲོ་ར་དེ་ནི་ཕ་ག་འདྲ་རེད། ཨ་མ་ཡེ་རེ་ཞེ་ཧང་སང་ཡ། ཡང་ཏི་སི་མི་སོང་ད་ང་བྲུ་ཡ་ལེན་གི་རེད། ཕྱི་དྲོ་ག་རེ་གདམ་དགོས་མེད་ད། ལྟ་ཡི་རེད་ད་ང་ནི། ཨོ་ཡ་ལགས་སོ་ལགས་སོ། ད་ངས་ཨོ་ཐོག་ཅིག་ཉོ་ག་རེ། སོང་ཟ་ཡ་ཇ་དེ། ཨ་ལེ་སྤུ་གུ་ཟ་ཡ། ཇེ་ལི། ཇེ་ལི་དོ། ཕྱི་རི་དེ་ཐོག་ཐོག་དེ་འདུག་ད་དོན་མི་འདུག་ད་ཅི་གདམ་ཤེས་ས་མ་རེད་ཡ། གདམ་ས་སླེབས་ན་ད་དངོས་གནས་ཁྱོད་མིག་ཕུག་འགྲོ་ས་རེད་ད། ཕྱི་རི་ཚང་མ་འདི་ཕ་ད་དོ། ཚང་མ་དངོས་གནས་བྲིས་ཡོད་བསམ་བསམ་འདྲ་བོ་རེད། ད་ང་བྲིས་ནས་འགྲོ་ཡ་རེད་ད། དེ་བྲིས་འགྲོ་ཡ་རེད་ད། དེ་ད་ག་འོ་དེ་ག་ཤེད་ག་ཡི་རེད། ཨ་ལེ་འོ་དེ་ཨིན་ནི་འགྲོ་དེ། ད་དེ་ཅིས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 ་མ་ཅིས་ཤི་མ་འདྲ་མ་འདྲ་ཤ་ད། དེ་འདྲ་མ་འདྲ་དེ་ཡོད། དེ་འདྲ་ད་ཆོས་ཡོད་མ་རེད། དེ་འདྲའི་འགྲོ་ད། བིས་ཀུད་ལེ་ཚན་རེད་ད་ལ། བིས་ཀུད་ད་དེ་ལེ་ཚན་ལེ་ཚན་ཨེ་མང་པོ་ཆགས་ཡ་རེད། ས་རྣམ་པ་ལེན་གྱི་གོང་གི་མེད་པ་འདུག་ཨ་མ་ད་དེ་ལ་ནི་ཤམ་བུ། དཔེ་མང་པོ་བླུགས་ཚར་ད་ལོ། ཡ་ད་ཕེབས་རོགས་གནང་ཁྱེད་རང་གཉིས། ག་ལེ་ཡང་བསྐྱར་ད་ཨོ་ནིམ་བུ་པ་ནི། ནིམ་བུ་པ་ནི་ཨོ་ནིམ་བུ་པ་ནི་བླུགས་ཚར་རེད། ཨ་མ་ད་དེ་རིང་དངོས་གནས་བར་བར་དེ་དེ་ང་ཚོ་ཀཏ་མན་ཌུ་བྲོ་ར་ཀྲ་མོ་ལ་ཡེ་ཡག་པོ་སྤྲད་ཡོད་ཟེར་ད། རིན་མེད་ཐོག་ལ་ཟེར་ཆ་ཆ་རེད། ཉོབ་ཆ་རྒྱབ་མཁན་གཉིས་གདོང་ལ་བལྟ་ན་ད་ཏིས་ད་ང་ཚོ་སྤྲད་སར་ད་བས་ཧའོ་ཅི་ཡོད། ཁ་ཤས་སྤྲད་སར་ད་ཤོག་ཤོ་པིང་རེད་ནས་ཤོ་པིང་། ཤོ་པིང་། མི་དཔེ་མང་པོ་མི་དཔེ་མང་པོ། ད་ང་ཚོ་ཡ་ཤིང་ག་རེ། ཤིང་ཏོག་ཁུ་བ་དང་དེ་ཚོ་ཉོ་ས་ལ་སླེབས་སོང་། ད་དེ་བ་ནི་ད་ད་ཧོ་ཧོ་ཟེར་ལོ། ཚང་མ་འདུག་ད་ཧོ་ཧོ་ཟེར་ལོ་ད། སྔོན་མ་ལས་ཡར་རྒྱས་ཚ་ཨ་མ་ཡིན་པ་ལ་ད་གསར་བ་སུ་དང་། མཚམས་མཚམས་ཀྱི་གསར་བ་དེ་སུ་འཇུ་ཡ་འགྲོ་ཡོད་ད་དེ་ད་ཁོ་སྐད་ཆ་བཤད་དེ་ཤི་ད་དང་བྱེད་ལ་ཡོད་ར་ཁོ་བྱེད་ལ། འགྲོ་ལ་ལབ་ས་གང་ཅི། ད་ཉུང་དྲགས་སི་ཡ། ཡ་ཉུང་དྲགས་ན་ཁྱད་མ་ད་ཉོ་ཡ་འདུག་ཡ་ཁོ་ཁོ་གང་གང་ཉོ་ན་འགྲིག་ས་རེད་ཡ། མོ་ཊ་སེ་ཀེ་དགོས་རེད་ཡ། ཨོ་ཡ་ཡ་ད། མོ་ཊ་སེ་ཀེ་ཁྱེར་ར་ནི། མོ་ཊ་སེ་ཀེ་ཁྱེར་ར་ནི། ཨ་ནི་མདོང་དེ་ཁྱེར་མ་ཤེས་དེ་མ་ཤེས། འདི་མདོང་ན་མ་ཡ་འདི་ཐེངས་མ་གཅིག་མཐོང་འགྲོ་རེད། ཨ་ལེ་ཨོ། ཇོ་རུ་ད་མཐོང་འགྲོ། ད་འགྲོ། དེ་ཤི་དེ་ལ་ག་ལ་གྲོང་ལོང་ར། ཡང་མགོ་ནས་ཉོས་ར་ད་ཉོ་ཉོ་ཉོ། ཨ་ཡ་བླུག་ཨ་བླུག་བླུག་བླུག་ཡ་ཆུ་མིག་བླུག་ད་བླུག་རོགས་གནང་། ཆུ་མིག་བླུག་ད། བླུག་ད་ལྷ་ཁང་ཇོ་རོན་པོ་མདོང་མ་རེད། ཨ་ཡོ། ཡང་མགོ་ནས་ད་ཡང་མགོ་ནས་ཉོ་ཡ་རེད། འདང་གི་མ་རེད་ལ་ཟེར་ར། ཁྱེད་རང་ཉོས་འདང་གི་མ་རེད་ལབ་ན་ད་ཉོ་ཆོག་ཆོག་འདུག་ད། ཡེས། ད་བར་བར་ཏི་ག་འདྲ་འདུག་ཆོས་དབྱིངས་སྐྱིད་ཀྱི་ཡུ་ཊུབ་ཆེ་ནལ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨོ་རེད་ད། ཆོས་དབྱིངས་སྐྱིད་ཀྱི་མ་རེད་ལ་ཀ་ལོ་ཟེར་རེད་ད། མ་ལ་ལ་ལབ་ས་ཡང་འགྲིག་ཡ་ཆོག་ད་འགྲིག་ཟེར་བླུག་དེ། འཕྲོ་འགྲོ་རེད་བསམ། ད་བླུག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 ་ཁྱེད་རང་བླུག་བླུག་ཧྥན་ཏ་ད་བླུག་ག་རེ་བླུག་ཡ་ཡིན་བླུག་ཡ། ཧ་འོ་ཅུ་གི། ལག་པ་ན་ན་བྱེད་ཡ་མ་རེད་ལ་ཡིན་ད། ཏིས་ལས་ཀ་བྱེད་འོ་རེད་ལ་ཡིན་ད། ལས་ཀ་བྱེད་ནི་ལས་ཀ་བྱེད་འོ་རེད་ལ་ཡིན་ད། མ་རེད། ངའི་ཁ་ཚང་མ་ཁུ་བ་ཤི་མི་འདུག་ར། ད་དེ་འདྲ་ཡིན་འགྲོ། ད་ངས་ཅིག་ལྟ་འོ་ར་ཀ། ཨ་མ་ད་འདྲ་རེད་ཡ་མེད་ཁྱོད་ཀྱི་སྐྲ་སྐོར་ལྟ་ན་ད་ཤི་ས་རེད་ད་འགྲོ། དེ་རིང་བར་བར་དེ་ང་ཚོ་རྔན་པ་ཞུ་འདྲ་ཡིན་པ་འགྲོ། རྒྱུག་ཤ་ལས་འགྲོ་ཡ་ཅང་ཡ་ད་འགྲོ། ཡ་ད་འགྲོ་འགྲོ་འགྲོ་ཁོ་ར་རྒྱུག་ཁྲུས་ཨ་ཁྲུས་མཁན་ཁྱོད་རང་ཡིན་ད། འོ་ད། ངས་ཤམ་ཤམ་ཤམ་ལ་འོང་གོ། དེ་ཡག་པོ་དྲག་ཨོ་ད་ཉིད་ཀྱི་སི་པན། དེ། ད་དེ་ད་ཆུ་ཀྲི་མུར་དེ་མ་རེད། ཀྲི་མུར་ད་རེད། ཨོ་ཀྲི་མུར་མ་མགྱོགས་གཞན་པ་ཅིག་ཡོད་རེད། དེ་སྐོར་ང་ལྟ། ཞིམ་པོ་ཅིག་ཡོད་ཡང་། ཁོང་ཚོ་ཙམ་མེད་ཚང་མ་ཀྲི་མུར་རེད། ཚང་མ་ཀྲི་མུར། ཀྲི་མུར་ཀྲི་མུར་ཀྲི་མུར་ཀྲི་མུར། ཀྲི་མུར་ད་རེད། ཀྲི་མུར་དེ་གྲུ་བཞི་རོ་ཞིག་གྲུ་བཞི་རོ་ཞིག་ད་ང་ནི་ལྟ་རི་ལྟ་རྩི་རེད། ད་ལྟ་ཡར་ཐོག་ལ་སྐོར་ར་རྒྱབ་ཡ་གོ་ར་མ་ཟེར་ར་ད་རང་ལྷག་སོང་། དངོས་གནས་མི་དཔེ་ཧང་སང་ཡ་མང་པོ་དཔེ་སླེབས་ཤག་ད། ཚང་མ་སྐྱིད་མོ་འཛོམས་སོང་། ད་ལྷག་ས་དེ་ལྟ་དམར་རྩ་དམར་རྩ་དང་དེ་ལྟ་དེ་རེད། ང་ཚོ་གྲྭ་ཚང་མ་གི་འདི་རེད་ད། དབྱར་སྐྱིད་སྤྲོ་སྐྱིད་ད་ཉོ་ཆ་རྒྱབ་དེ་རེད་རྣམ་པ་ལྷན་རྒྱས། བར་བར་དེ་དེ་བསོད་བདེ་ཆེན་པོ་འདུག་ང་ཚོ་སྤྲོ་སྐྱིད་དང་མཉམ་དུ་སྒོ་དུ་ཆེ་ར་ཨ་ཅ་ལག་ག་ཚོད་ཉོ་ཉོ་རག་གི་འདུག་ད་ལའིན་འདུག་ལའིན་ལའིན་ལའིན། ད་ཕ་ནི་ཤོག་ཟེར་ད་ལའིན་ག་ལ་རེད་ཤག་ལའིན་རིང་ང་ཞིག་འདུག་ལའིན་དེ་རིང་ང་ཞིག་རེད་འདུག་མ་ཤེས། ད་བས་ད་ཡང་ང་ཚོ་ག་ཅིག་འདི་རེད་ན་ཡིན་ད། འགྲོ་འགྲོ་དམིགས་བསལ་ཡིན་ས་ད་ནང་ལོ་སང་ད་ཕྱི་མའི་ཁྱེད་གཉིས་ལ་ལྟ་ར་ཡང་དངོས་གནས་སུ་དམིགས་བསལ་འགྲོ་ཁྱེད་ནི་འགྲོ་ས་མ་ལ། དམིགས་བསལ་ཡིན་ལ་ག་ཞིག་ལ་ད། ཡང་འདི་ག་ཅི་ནི། ང་དེ་ལ་རེ་གུ་ལར་ཀ་སི་ཊ་མར་ར། དེ་དཔེ་ཡག་པོ་དཔེ་ཡག་པོ། དེ་འདྲ་དགོས་ས་འགྲོ་མ་དགོས་ལ་ས། ཁྱེད་ཚོ་དཀའ་ལས་ཡོད་རེད་ལ་ས། ཆ་འགྲོ་བིན་འདུག་ལས་ཀྱི་འདུག་མ་རེད་ལ་ཡིན་པ། འོ་དེ་ལ་ཡིན་ཆ་འགྲོ་བླུག་དགོས་ལ་ཡིན་འདུག་ས་ད་མ་བླུག་ལ། དེ་ཡོད་རེད། འོ་དེ་ལ་ཡིན་ང་ཚོ་ལྐུགས་པ་འགྲོ། ད་མ་ཤི་འགྲིག་ཤག་ང་ཚོ་དེ། ཨ་མ་ད་འདི་གཉིས་ད་དུང་ཡོད་ར་ང་ཚོ། ཨ་མ་མ་མ། རང་གི་སྐྱིད་པོ་འགྲོ་བཏང་སོང་། སྐྱིད་པོ་ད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 ། རེད་རེད། རྫུན་མ་དེ་རེད། ཌུབ་ལི་ཀེ་ཊི་དེ་རེད། ཤེས་རེད། པ་ལ་སི་ཊིག་རེད་དོ། ད་འཆི་མེད་བདེ་ཆེན་གྱི་ད་ག་རེ་འཆི་མེད་ཁོ་ལ་དང་ལ་དང་ང་ཧ་མི་འདུག་རེད། ཁྱོད་རྒྱལ་ཞིག་མིན། ཡ་ཡ། དེ་ཁྱོད་ཁྱོད། ངས་ད་ལ། ག་འདྲ་ལ་ཡིན་འཆི་མེད། ད་གོ་ནི་འདི་ཅིག་ཨ་ཆ་ཡིན་ཅིག་མ་ར་ཡ་ཡ། འདི་དེ་ཆེན་པོ་ཆེན་པོ་དགོས་ཁྱོད་རེད། ད་ནི་ཅིབ་སི་ཅིག་པ་དེ་ཁྲུ་ལོ་བོགས་མ་ར་འདུག་ནོ། ཨ་ནི་བ་རི་བ་རི་ཙི་ས་ནོ། ཨོ་སྟོ་ཡིན་ན། ཨ་ལེ་ཨ་ལེ་བོགས་ཤ་ནོ་ཤ་ནོ་ར་ཡིན་ན་ཧའི་ཚ་ཡིན་ན་ནི། ཨོ་ཚར་ད་ངས་སྐད་ཨེ་ངན་པ་ད་ཟིན་ཧའི་ཚ་ཡིན་ན་ལབ་རེད། ད་ཤོག་ཁོག་ལྔ་དྲུག་བདུན་གྱི་དགོས་རེད་མ་ར། ཤོང་ས་མ་ར། ཨོ་ན་མ་སི་ཏེ། हिजोको दिनबाट आजसम्म र अघि अनन्त दिनसम्म भाटभटेनी हाम्रो खुला भएको छ। हजुरहरूको निमित्त कृपया आउनुहोला, सेवा दिने मौका दिनुहोला। नमस्कार। डिस्काउन्ट छ अहिले? डिस्काउन्ट छैन। छैन। दसैँ आउँदैछ म्याम, अब डिस्काउन्ट तिहार आउँदैछ। तिहार आउँछ। हुन्छ नि हजुर, हुन्छ डिस्काउन्ट। ल सर। हाँ जी, हाँ जी, ये है ना, ये थोड़ा सा मुझे है ना, आले का तो डिस्काउंट आए थे नहीं? अलिअलि होला हजुर। अले, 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 अलिअलि हेरेपछि, थोडा ठाउँ होइन, अलिअलि हेरेपछि। थोडा ठाउँ थाहा छ नि, यो डान्स गरेको यो ग्रुप छ नि, हजुर। ओ, तिनचुलेगा। ओ, उस्तो हो ये। ए, ए। ओ, हो, दे, को, को रे? तालु, जोर, तालु। के के यो मरि के आइफोन करे? ད་ཁྲོ་ར་ཁྲ་མོ་པར་ཉོ་ཆ་རྒྱག་ལས་དེ་དེ་ད་འདི་ཚོ་དེ་ཡོད་ཡོད་འགྲོ་རེད། འདི་ཚོ་དེ་ཡོད་རེད་བ་ཨ་ཆེ་མེད། སྐད་དུ་ཙང་ཙང་ནི་ནོ་ཉོ་ཚར་ར། ད་དང་པོ་ཚོ་དེ་ཁྱོད་ནི་དེ་དེ་བ་ཙམ་འགྲིག་གོ་མ་ད་དཔེ་ཆ་དྲ་རྒྱ་བཟོ་བ་ད། ཆུ་ཡི་གྲ་སྒྲིག་བྱས་ས་ཇ་ལ་ཆུ་ཚོད་དེ། ཨ་མ་ཁོ་དེ་འདྲ་ག་འདྲ་ང་ཡང་ཧ་མ་ད་ང་གྲ་སྒྲིག་བྱས་མེད་ད་ང་བྲོས་ཤག་ཡིན་ད་ཡང་། ང་ནི་བེད་ང་ནི་ད་ང་ནི་དེ་མེད་ད་འདི་བེད་དེ་ཚུར་ཡིན། ད་ལེ། अहिले यस्तै गर्छु। अहिले एकछिनमा चाहिँ यो अर्को ठाउँमा राख्छु है। ཡ་ལ་ལ། ཁྲོ་ལོ་ག་རང་རོ་ཚ་ནི། ལ་ལ་ལ། ཤོག་དཀར་ཆེན་པོ་ཆེན་པོ་དེ་འདྲ་བཟོ་ཡ་ཡིན་ཟེར་གྱི་ཡོད་པ་རེད་ད་ཟེར། ཡ། ད་ཇོ་བོ་རོང་པོ་པར་ཊི་མཇལ་དུ་རེད་འདི། ཇོ་ར་ཁྲ་མོ་གི་པར་ཊི་རེད་ཟེར། དེ་རིང་ཏ་རིག་ག་ཚོད་རེད། དེ་རིང་ཏ་རིག་25་རེད། སོང་རྒྱལ་བ་ཀརྨ་པ་འཁྲུངས་སྐར་རེད་དེ། གནངས་ཉིན་ག་ར། གནངས་ཉིན་གཞེས་ཉིན་ཉིན་གནངས་ཡ་རེད་ལ་ཇོ་ར་ཁྲ་མོ་པར་ཊི་རེད་ལ། ཨ་ནི་རྣམ་པ་ཚང་མ་ཕེབས་ཤོག་འདི་ད་གྲ་སྒྲིག་བཟོ་དགོས་ད་ཀུན་སྤྱོད་བཟང་པོ་ཉོ་འདྲ་ཅིག་ཡོད་ད་འདི། ཨོ། སང་ཉིན་རྒྱལ་བ་ཀརྨ་པ་འཁྲུངས་སྐར་ཅིག་ད་ངས་དེ་རིང་བླུག་ཏོ་ཤེས་མ་ད་འདི་བི་ཌིའོ་དེ། ཡིན་ན་ངས་སང་ཉིན་ཞོགས་ཀས་བླུག་ཚར། གནངས་ཉིན་ཀ་ནས་གཞེས་ཉིན་ཀ། ང་ཚོ་ཀུན་སྤྱོད་བཟང་ལྟ་ཡག་པ་ཅིག་ར། ཕྱི་མའི་ཁ་ཅིག་VIP་བཀའ་དྲིན་རེད་དོ། ཀར་དེ་འདུག་ཨ། འོ་འདི་གི་བཀའ་དྲིན་བརྟེན་ནས་ཀུན་སྤྱོད་བཟང་ང་ཚོ་ལྷེ་ལྷེ་ཅིག་ནས་འདི་ཁོ་ཚོ་གི་ཚང་མ་དེ་ཆེན་འགྲོ་གི་ད་ལས་ཀ་ཅིག་ཀུན་སྤྱོད་བཟང་ཕི་གེ་ལ་དེ་ཅིག་རྒྱུ་ད། བོད་ཡིག་ནང་བུ་སྨྱོ་ཅིག་དེར་ཆུ་ལན་བྲིས་འདི་མ་བྲིས་གང་ཡིན་འདི་ཡིན་མ་རེད། ཡིག་ནང་སྨྱོ་ཅིག་དེར་ཧེ་ད་དོ་ཆུ། འོ་དེ་ལན་དཀར་ནས་འོ་ཨོ་སི་ཏོ་ལན་ནི་འོ་དེ་རེད་ཆུ་རི་ད་རེད། ང་ཚོ་དེ་VIP་བཀའ་དྲིན་ཡོད་ར། འོ་དེ་གི་ཁྱོད་འཇམ་པོ་དུ་ད་ཡ་རེད། ཁྱོད་རིན་པོ་ཆེ་ག་ལ་སོང་ན་ཨ་ལང་ཤོག་ཨ་ལང་ཤོག་ང་ཚོ་དེ་བྱེད་དགོས་ལ་དེ་ར། ཏོག་ཏོག་བཟོ་ཡོད་རེད། ང་བེ་ཡོད་ར་ད། དམིགས་བསལ་རེད་འདུག་གས་འདི། དམིགས་བསལ་རེད། ང་ཚོ་ཇུས་ཁ་ཤས་དེ་ག་རེ་ཟ་ང་ཚོ་ཇུས་ཏོ་སོ་ཚང་མ་པེ་ཀེ་ཇ་ཉིན། ཀུན་སྤྱོད་བཟང་བབ་བ་རེ་གི་ལས་ཀ་བྱེད་ཉིན་མང་པོ་ཅི་ཚ་བརྗོད་དེ་གི་དུ་ར། དེ་སོ་དེ་རེད་ད་ཡང་དེ་ག་ཧ་གོ་ན་ཡ་ཇུས་གཏོང་ཟེར་ང་ལ་ནི་ང་ནི་ཁོ་ནམ་རྒྱུན་འདི་དགའ་ཤོས་དེ་རེད་ད། ཇོ་རེད་ད། ཁོང་གཉིས་ཅ་འདྲ་ཅིག་གཏོང་དེ། ང་ནི་དགའ་ཤོས་འདི་ང་འདི་གཏོང་འདི་རེད། ཝའོ་ད་ཞིམ་པོ་གཏོང་འདུག་ད། ཚ་བ་ཚ་ར་ཡ། འདི་ཚོ་དེ་ཕི་རི་རེད་ཤི་ཐུང་ཐུང་ཟ་ཟ་ལ་གཉིས་དེ་རེད་ཤི་ཀུན་སྤྱོད་བཟང་འདི་ལས་ཨོ་ཙི་འདི་ད་གི་རྒྱུ་གུ་འགྲོ་ཀུན་སྤྱོད་བཟང་འདི་དེ་རེད་ལ་ཡིན་ན་མོ་འདི་འཇན་དེ་ཤི་ད་ལ་ཡིན། ག་འདི་རེད། 18,000། ཨོ། ཇོ་རིན་པོ་ཨ་ཡེ་བ་དེ་བ་རེད་ད་གི། ཅིས་ད་དེ་ཇུས་ཆུང་ཆུང་དེ་གཅིག་པོ་རེད་ད་ཡང་། འོ་བ་མི་འདུག་སུ་ཀུན་སྤྱོད་བཟང་། དངོས་གནས་བ་དེ་གཅིག་བ་མི་འདུག་ར། དང་གྲོགས་18་19་ལ་མ་ཀུན་སྤྱོད་བཟང་། ད་འདྲི་ད་འདྲི། འདི་རིགས་མང་པོ་འདུག་གི་ཡག་པོ་འདུག་ད་18,000་19་ལ་བ་ཙི་རག་གི་འདུག་གི། འདི་གཅིག་པོ་ཚེ་གི་མ་ད། འདི་བང་ས་གཉིས་སོང་གི། འདི་བང་ས་གཉིས་འདུག་ཡང་འདི་པཱས་པོར་འདི་གང་འདྲ་ཟེར་ད་ང་འདི་མ་འདུག་ད་དེ་དེ་མེད། གོ་ཡོ། ཨ་མ་མ་མ་པ་ཅི་ཆ་ཚིས། འགྲོ་ཟེར། འོ་ཡ། ཐུགས་རྗེ་ཆེ་གཞན་དག་ལ། པ་རྫིག་པོ་ག་ཚོད་མ་ག་ཚོད་ཡིན་ན་ནད་མེད་ན་ཚ་ཇོ་ལ་ཡིན་ད་ཤུ་གུ་ཁོ་རང་ཤག་ཤག་ཁོ་རང་ཡག་ཤོས་རེད་ཤག་ལག་པ་ལ་ཡོད་ཀྱི་ཡ་ད་ག་ཚོད་མེད་ན་མ་ནས་ཕན་མི་འདའ་ཡ་ཁོ་རང་རེད་ལ་ཡིན། ཅུ་གུ་ཅེ་ན་འདི་ས་ར། ཨ་ལ་བློ་བཟང་ཡང་འདི་རེད་ལ་ཡིན་ད། ང་ཡི་དེ་རིང་ཁྱོད་བོང་བུ་སྟོན་དགོས་ལོ་ང་ཅ་ལག་རྒྱག་གི་མེད་ད། ཨ་ཡ། ཕྱི་ནས་ཁ་མ་ག་ཅིག་འགྲོ་མི་འདུག་ལ་ཟེར་ག་ལ་མེད་ན། ང་ལ་སང་ཕོན་གཅིག་པོ་དེ་ཚོ་ནང་བླུགས་ཚར་སོང་། ངས་མི་ཅ་ལག་རེད་འདི་ང་རང་སྤྲད་ཀྱི་རེད་ད་ཡ། དེ་ལོགས་ཀ་རེད་ད་ཡ། འདི་ཡང་ལོགས་ཀ་རེད་ད། དེ་འདི་ནང་སླེབས་ཡོད་མ་རེད། འདི་འདི་ན་ཡོད་མ་རེད་ད་ཡ། འདི་ང་རང་སྤྲད་ཀྱི་རེད་སེམས་ཁྲལ་མ་བྱེད། ང་ལ་བློ་བཟང་སྤྲད་ཀྱི་རེད་ང་ད་ག་སྤྲད་དེ་ང་ཡང་ཏིས་འདི་ར་VIP་ར་ང་རང་ཕེ་ལེ་རྐུབ་བཀྱག་གང་དེ་ཨོ་ཊོ་སྤྲད་ཆོག་པ་ཁོ་རང་ལ་འདི་དགོས་འདི་དགོས་ལ། ཨ་ཕང་བྲིས་ཡོང་འདུག་ད་ཁོང་ཚོ་ལན་ཤག་ཤག་ཤག་དངུལ་ལོན་ན་ད་ཚང་མ་དེ་ཤུ་གུ་ནང་བཏོན་ཡོང་འདུག་ག་ཚང་མ་དེ། འདི་སུ་རེད། ཨ་ལས་འོ་ར་ཚོགས་པ་ག་ཚོད་ར་འོ་ཡ་ད་ང་ཚོ་ག་ཚོད་རེད། ཨ་མ། འོ་དེ་ཅི། འོ་ར་དེ་ཅི། ག་ཚོད་ཨ་ལས་འོ་དེ་ཅི། ང་དེ་དཔེ་དེ་ཡག་པོ་མཐོང་སོང་དེ་ལ་དཔེ་ཆེན་པོ་རག་གི་འདུག་འོ་ཆེན་པོ་འདུག་དེ་ལ་ཆེན་པོ་ཆེན་པོ་རག་གི་འདུག་ངའི་ལ་དཔེ་ཆུང་ཆུང་དེ་རག་གི་འདི་ད་དངོས་གནས་ཧང་སང་ཡ་ཁྱེད་རང་ཚོ་ཀི་ཅིན་ཀུ་ཝིན་ཝའོ་རེད་འདུག་ད་སུ་པར། ཨ་ནི་འདི་ཤམ་པུ་འདི་ཡང་ཡག་པོ་ཡོད་རེད། ཨ་ཤམ་པུ་མིང་ག་ ལ་ལོ་སེ་ང་ལ་གིཕ་ཉོས་སྤྲད་སོང་། འོ་རེད་ད་དངོས་གནས་གིཕ་རེད་ད། འདུག་མཐུན་རྐྱེན་རེད་འདུག་ད་གས་གོང་ ཨ་ལས་འདི་དེ་རེད། ང་ཡི་བརྙན་པར་སྤྲོད་དེ་རིང་ཁྱེད་རང་། ད་ང་རང་ལ་ཡོད་ནི་མེད་ནི་ཐ་མ་དེ་ལ་བྱི་རིལ་སོང་རོ། ད་དེ་ང་ཚོ་ཅིག་ཅིག་ཟ་ཡ། རེད་རེད། བྱི་རིལ་མ། འོན་ཏེ་བྲོ་ར་ཅོ་མོ་མར་དང་ཡོད་ང་རང་རེད་ད་ཡ། ཡ་ཡ་ཡ། ཡ། པི་ལེཊ་དང་དེ་ཚོ་ཉོ་ད། ཨོ་ཡ་ད་འགྲོ་ཡང་འགྲོ་འགྲོ་འགྲོ་ང་ཚོ་འགྲོ། ཁོ་གཉིས་ཀ་ལྟ། ད་ཅོ་ལོ་ཉོ། ཡ་ད་ཡར་ལ་འགྲོ་ཡར་ལ། དངོས་གནས། ཡར་སྒང་ལ་འགྲོ་ཡ་རེད་ད། རྣམ་པ་ལྷན་རྒྱས། ང་འདི་ན་ཡོང་ཡ་མེད་ང་ཞུས་འདུག་ཨ་ཡ་ང་མི་འགྲོ་ཚོར་འདུག་རྒྱལ་འགྲོ་ས་འདྲ་ང་། ང་ཆུ་བ་ཆུ་ས་རེད། རྣམ་པ་ལྷན་རྒྱས་གཟིགས་དང་། ལིབ་གང་འགྲོ་ཡ་དེ་ང་ཚོ་ཞུ་ཤོག་ཡིན་པ། ང་ལིབ་གང་འགྲོ་ཡ་དེ་ཞུ་ཤོག་ཡིན། ཨ་ཡོ་སྙིང་རྗེ། ཨ་ཡོ་སྙིང་རྗེ། ག་རེ་གི་རོ་པ་ཅིག་ར་ཀུན་གྱི་བཟོ་མོ་ནི་བོ་ར་བོ་ར་ཉོ་རྒྱུ་དེ། ཡ། འདི་ཨ་ནི་འཆམ་དེ་ཡིན་གྱི་མེད། རོ་ཡིན་ད། ད་འདི་གཞི་ནི་དེ་བཟོ་དགོས། པི་ལེཊ་དེ་ཚོ་ཉོ་དགོས། ཨོ་དེ། ཨོ་ངའི་པ་ཡ་ཡིན་འདི། འདི་ནི་འཆམ་དེ་ཇོ་རོང་པོ་དེ་དེ། འདི། ཇོ་ར་ཁྲོ་མོ་ཚང་མ་འདི་ནི་འཆམ་དེ་ད་ཅི་བཟོ་ཞིག་དེ་ནི། མེ་ཏོག་གི་དུག་ལོག་སྟེ་ཡིན་ལ་ཟེར། ཨ་ཡོ། ཨ་རོ་བུ་ད་ཉེ་རེད། ཨ་དེ་རེད་ལས་ཚང་ད་ང་ཚོ་མ་རེད། ང་ཚོ་དེ་རེད། པི་ལེཊ་དེ་ཉོ་ག་འགྲོ། སོང་ནི་ཁ་ལག་ཟ་ཟེར། རྔན་པ་ཚང་མ་ཉོ་ཚར་ཡོད་འོ་ནི། ཨོ་ཁེ། བཱའི་བཱའི། ད་ཡོང་འགྲོ་དེ་རེད་ཟིན་དེ། དེ་ཐ་ལེ་ཉོ་གི་ར་ཡི་ཀུ་ཅི། རེད་དེ་ཡོང་། ཤ་བླུགས་ས་ཚལ་བླུགས་ས། ཁྱེད་ཚང་དེ་ཁོ་ལ་དེ་ཁོ་རུ་ང་ཚ་རེད་ད། ང་ཚོ་ཤ་རྡོག་ཚོ་ཡོད་ར་ཡ། དེ་བླུགས་ས། ཁྱོད་ག་རེ་ཇུས་འཐུང་ས་རེད། དེ་སྙིང་རྗེ་མོ་འདུག་གི་རིན་འདྲ་བོ་མི་འདུག་ཤ་ཚོ། ད་དེ་ལོ་ཤི། ཐུ་མ་གོ་རེད། གོ་མ་ཐུ་མ། མི་སྲིད་འགྲོ་ཡོད་མ་ར། དེ་ལོ་ཤི་ད། ཁོ་གཉིས་སང་བཞི་ཚ་ལོ་ཤི། བཞི་ཚེ་གི་མ་རེད་གི། དེ་ཁྲ་ཁྲ་སི་འདུག་ཤ་ཚོང་། ཨོ་འདི་ནང་འོ་ནི། ད་གོ་ད་ཇུས་འཐུང་ས། ཇུས་འཐུང་ས། ཤི་ཏོང་དེ་ཡོད་གི་སྤྲད་གི། ཨོ་དེ་ཀྲུ་དེ་ང་ནི་བཏུང་གི་ད་དེ། ཨའོ་པི་ལེ་ཊི་ཡོད་གི་ད། པ་ཏི་ཟེར་དེ་ལས་ལོག་མི་འདུག་ད། ཨའོ་ཅི་རྒྱ་དེ་ག་ཚོད་པ་ནི་པ་གི་རེད། འདི་ངས་ཚོ་དེ་ཚ་སོ་ད་ལས་ཀ་ཆུང་ཆུང་ཅིག་ལས་ཀ་ཆེ་ཡ་ཚང་མ་ལ་དེ་རེད་ག་ལ་ཡ། ཟ་ཟ་རེད་ད། ཝའོ། ཨོ་ཁེ། ད་བུ་གུ་ཡོད་ཅོ་ལ། ཁོ་ཆོ་རུ་མོ་བུ་གུ་ཚང་མ་ང་ཚོ། ཨོ་དེ། དེ་ཚང་མ་ང་ཚོ་རེད་ད། ད་ག་རེ་ཨ་ཆུ་མོ་ཊ་ཁྲིད་ཡིན་ད། དེ་མོ་ཊ། འཚང་ཁ་ཅིག་འདུག་འཚང་ཁ་ཅིག་འདུག་ད་བྲོ་ར་ཁྲ་མོ་གི་དེ། ནོ་ཅ་དེ་རྒྱག་ཚར་སོང་ཟེར་ཆུང་ཆུང་ཅིག་ཡོད་ཨ་ནི། ཝ་ཝ་ཝ་ཝ། འདི། བོ་སི་གཉིས་ཡོད་ད། ཁོ་རང་རེད་ད་ཁོ་གཉིས། ད་ཇོ་བོ་རིན་པོ་ཆེ་དེ་རིང་འདི་ནང་ལ་དེ་རྔན་པ་ད་ག་ཚོད་ཛ་རེ་པ་རེ་ཟ་ཡ་འདྲ་བོ་ད་ཇུས་གཅིག་པོ་རེད་ད། དཀོན་མཆོག་རེད། འོ་འདི་འདྲ་རེད། ཅ་ལག་མང་ཆེ་ད་འདི་རེད། Thank you, thank you. འོ་དེ་རེད། ཨོ་ད་རྡོག་རྡོག་ལ་བཟུང་ད་ངེད་གཉིས། མོ་ཊ་འགྲོ་ཡི་བ་བ་ཞེ། འོ་ཡ་ད། འོ་ད་ཁྱེད་ཡང་། འཆི་མེད་བསྟན་ཆོས་ལེན་འགྲོ་ར། འཆི་མེད་མོ་ཊ་ནི་འཇོག་ད་ཇོ་རོན་པོ་རང་ཅག་ལས་བསྟན་ཆོས་ལེན་ནང་ཅི་ཞིག་བྱ་ས་དེ། ད་ཁོ་ཚོ་འོང་སྨྱོ་བསྡད་ཀྱི་འདུག་ལ་ཡིན། དེ་ལས་དེ། རང་ཉིད་ཆ་ཡ་རེད་དེ་ཁོ་ཚོས་ད་རིན་པོ་ཆེ་ཀརྨ་པ་ཀརྨ་པ་བཀའི་འཁྲུངས་སྐར་རེད། ང་ཅ་ལག་ཉོ་སོང་ཟེར་ད་ཡར་ལས་དེ་ར། དེ་དེ་ཅི་འདི་ལ་ང་། ཨོ་ཅ་འོ་དེ་ཚོ་དེ་ར་ཅི།